ནང་ལས་ད། Thank you. བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡོད་པའི་རེ་བ་ཡོད། ད་ད་རིང་མེ་སོར་ལ་ཉི་མ་གཉིས་པ་དེ་རེད། ཨ་ནི་ང་ཚོ་ད་ཁ་སང་ཨ་བཀྲ་ཤིས་དང་ཁོང་ཚང་མ་ཕར་ད་སོ་སོ་ས་ཆ་ལོག་ས། ཨ་ནི་ད་རིང་ང་ཚོ་ཕར་ལོག་འགྲོ་ཡ་ཡིན། ཁ་སང་ད་ཉི་ཟུར་རྒན་ཏིས་དེ་ཡིན་པ། ང་ཚོ་ཤར་རྒྱག་ལོག་མེད། ཨ་ནི་ཁ་སོ་རེད། ཏིས་སླེབས་པ་ཞོར་ལ་ཉི་ཟུར་རྒན་ཏིས་དེ་བཤད་ན་བསམ་སོང་ཡ། ཁ་སང་ནི་ཐུ་ཐུ་ཐུ་སླེབས་དེ་ར། དེ་ང་ཚོ་ལྷོད་ལྷོད་བཞིན་བསྡད་ཡིན། ད་ད་རིང་ཕར་ལོག་འགྲོ་བསམ་སོང་། ད་རིང་དབྱངས་སྒྲོན་ཕར་ཧུན་སུར་ལོག་འགྲོ་རེད། ཨ་ནི་བསོད་ནམས་ནོར་བུ་ཕར་སྦེང་ལོར་ལ་ལོག་འགྲོ་རེད། ཨ་ནི་ཨ་མ་ང་ཚོ་གསུམ་ཕར་ཀོ་ལི་གྷལ་ལ་ལོག་འགྲོ་རེད། ཉེ་ལ་ད་ང་ཚོ་ཞོགས་ཇ་ཞིག་འཐུང་ཁ་ལག་ཟ་བ་འགྲོ་ཡིན། ཞོགས་པ་ཞོགས་ཟས་ད་རིང་ད་གཉིས་ཞོགས་པའི་སྔ་པོ་གཉིས་ཆུ་ཚོད་9་པ་བར་དུ་ཁུག་ཡིན། ཨ་མ། དེ་ངས་ནི་ཉི་མ་ཁ་ས་ཁ་སང་ར་ཞོགས་ཀའི་ཆུ་ཚོད་6་པ་7་པ་དེ་བར་གཉིད་སད་སོང་ཡ། ཨ་ནི་ད་རིང་ཡང་ཕྱི་པོ་དུ་ཁ་ཆུ་ཚོད་9་པ་དུ་གཉིད་སད་མ་སོང་ཡ། གང་ཞིག་ཐང་ཆད་ན་ཧང་མ་སོང་། ཧ་འདི། ད་འགྲོ་ང་ཚོ་ཁ་ལག་ཟ་འགྲོ། དེ་ཆེ་ཁ་ལག་ཟ་འགྲོ། དེ་ཆེ་ད་ཁ་ལག་ཟ་ས་རེད། བྱམས་དུ་ད་རེད། ད་ང་ཚོ་ཁ་ལག་ཟ་འགྲོ། ཨིཌ་ལི་སམ་བར། དེ་ཆེ་ཡ། ཨོ་ད་ད་ལྟ་མཱི་སུར་གྱི་ཧོ་ཊེལ་གཱ་ཡ་ཏྲི་ལོཇ་གི་ཟུར་ཁོ་རང་ལ་ཨ་ནི་ཀི་ལི་ནིག་གསར་པ་ཅིག་སྒོ་ཕྱེ་འདུག་ད་ཕོ་བ་དང་ཨ་ནི་མཆིན་པ་ནད་གཞི་དེ་འདྲ་ཡོད་པ་ཡིན་ན་ཨ་ནི་བརྟག་དཔྱད་བྱེད་ས་དེ་ལ་སྒོ་ཕྱེ་ཤག RC Gastro and Liver Clinic ལབ་ནི། ཨ་འདི་ཨམ་ཆི་ཡ་ད་ར་བི་ཅན་དྲ་ལབ་དེ་ཨམ་ཆི་ཡག་པོ་ཡོད་རེད་ལབ་ནི་གོ་སོང་ར། ཨ་ནི་གལ་སྲིད་ཡ་རྣམ་པ་ཚོ་བསྟེན་གྱི་ཡོད་པ་ཡིན་ན་དེ་ཨ་ནི་འགྲམ་ཁོ་རང་ལ་འདུག་མཱི་སུར་གྱི་གཱ་ཡ་ཏྲི་ལོཇ་གི་ཟུར་ཁོ་རང་ལ། ཨའི་རྨོ་མོ་གི། ག་ནི་ད་ད་དང་པོ། དེ་ཆེ་རྨོ་མོ་ཁ་སྤྲད། ཁ་སྤྲད་མ་ཟེར་ཁྱོད་ལ། ད་འདྲེ་རེད་ང་ཚོ། དབྱངས་སྒྲོན། བསོད་ནམས། ཨེ་ཆ། ཨ་མ། ད་དབྱངས་སྒྲོན་ཕ། ད་བྷས་སི་ཊེན་ལ་སྐྱེལ་ག་འདྲེ་རེད་བསོད་ནམས་ཀྱིས། ད་ང་ཚོ་དེ་ནས་མར་འགྲོ་ལ་ལམ་ཁ་ལ་ཁྱེར་ར། ཨ་ནི་བསོད་ནམས་ཀྱིས་དབྱངས་སྒྲོན་ཕ། བྷས་ནང་ལ་སྤྱི་སྤྱོད་རླངས་འཁོར་ནང་ལ་ད་ག་འགྲོ་ར་སྐྱེལ་ག་འགྲོ། ཨ་ནི་དེ་ནས་བསོད་ནམས་ཁོ་རང་། བསོད་ནམས་མེ་འཁོར་ནང་འདྲེ་ར་ཊེན་ནང་འདྲེ་ར། བསོད་ནམས་ཊེན་ནང་འདྲེ་རེད་སྦེང་ལོར་འགྲོ་ར། ཨ་ནི་ཨ་མ་ང་གཉིས་མོ་ཊ་ནང་རང་ཅག་འདྲེ་རེད་ལི་རེད་བྷས་སི་ཊེན། ཨ་ལེ་ལེ་ས་ཤི། Oh my God. ཡང་བསོད་ནམས་མོ་ལ་ཆུ་ཅིག་ཉོས་ཡ་ལོ། ཨ་ནི་ཤིང་ཏོག་རོ་ཅིག་ཉོས་ན་ཉོས། ལ་གྲོད་ཁོག་ལྟོགས་ན་ཁྱོད་རང་ཆེད་དུ། འགྲིག་གོ་རེད་ཨོ་ཡ། བསོད་ནམས་ནང་ལོགས་སྐྱེལ་ཨ་ནི་གཞི་ནས་རྒྱུ་མ་གཏོགས། ལོ་ཕ་ཡི་ཞག་མ་ཞག་མ་གཏོགས། ཨོ་ཡ། ཨོ་ཡ་བའི། ཕོན་དེ་ཚོ་ཡག་པོ་དག་པོ་རྒྱབ། ཡ་ད་ཆེ་ཡ་སུ་འགྲོ། ཝེ། ཨ་ཅག་འགྲོ་ད་ད་ཡ་ང་ཚོ་རང་ཅག་ག་ཅི་ཟ་མ། ད་སྐྱེལ་གྱི་རེད་བསོད་ནམས་སྐྱེལ་གྱི་རེད་ད་སེམས་ཁྲལ་མེད། ད་ང་ཚོ་ད་ལྟ་མཱས་དེ་ལ་དེ་ལམ་ཁ་ལ་ཁྱེར་དོ་ཡ་རོ་ཡལ་མཱར་ཊ་ལ་ཞིག་འདུག་ཉི་མ་ཌི་ཀེ་ཐི་ལོན་རེད་ལ་ས། དེ་ལ་བསྟན་ཆོས་ཀྱི་ཌའི་པར་བཟོ་སོ་ཡ། ཁ་སང་མོ་ལ་རག་མ་སོང་ད་དེ་ལ་ཅིག་རག་ཡི་དོ་ཡ་ད་ཡིན་པ། ཨ་ནི་ཌའི་པར་དེ་ཅིག་ཉོ་ག་འགྲོ་དེ་ལ་མོལ་ཆེན་པོ་ཞིག་འདུག་དེ། རོ་ཡལ་མཱར་ཊ། འདི་ཆེ་ལ་ཨ་མ། དེ་ཆེན་པོ་ཞིག་ད་དེ་ལ་ཌའི་པར་ཞིག་རག་ཡི་དོ་ཡ་ད། དེ་ཆེན་རག་ཏོ་ཧོ་འདུག་ཨེ་བསྟན་ཆོས། བ་ལེས་ད་ཡ། དེ་ཤོག་ཨ་མ་འདི་དུས་ཡོད་ཅེ་འོ་ཁྱེད་ར། ཡ་བསྟན་ཆོས་ཡ། འདི་ཁྲུས། ཨོ། ཡ་འདི་ཁྲུས་ཉ། ཉ་ད་བསྟན་ཆོས་ཡ་ལ་དགོས་ཡ་འདི་རག་སོང་ད། རག་སོང་ན་ཤི་ཉ་ད་ཉ་double XL རེད་དོ། དེ་དུ་double XL 42 pants། ད་འདི་གཅིག་ཉོས་ར་ཇུ་ལ་ང་ཨོན་ལའིན་ནས་མངགས་ཡིན་པ་ཨོན་ལའིན་ཏིས་ཁེ་ཡོད་ཟེར། ཨོ་མ་ཁེ། ཨོན་ལའིན་ནས་ཁྱེར་ཡོད་རེད། དེ་ད་ལྟ་འདི་གཅིག་དེ་ཡ་ཨོན་ལའིན་དེ་སླེབས་པ་དུ་དང་གིར་ར་མ། ཨོ་ད་སྤུ་གུ་གི་དེ་དུ་ད་ང་དེ་ཚོ་ད་ཚ་འདི་ཡོད། ཤམ་པུ་ད་དེ་གའི་ཚང་མ་ཡོད་ར། ཨ་ལེབ་ཤོག་ཤོག་རེད་ཤོག་ད་ཤོག་ཉ་ཤོག་ཁྱོད་རང་ཡར་ཤོག་སྔོན་ལ་ཤོག་ཨ་ཁོ་འདི་བྲུ་ཡི་ལ་ནི་ཡ། ད་ག་རེ་ཉོ་འདུག་བསྟན་ཆོས་ཨ། ཌའི་པར་ཉོ་ཡི། པོ་ཊར་ཉོ་ཡི། ཆི་གི་རུ། ཨ་ལེ་ཨ་ཧ་ཁོ་ལུ་སོ། ནང་ལ་སོ་མེད་ཡོད་རུང་། སོ་མེད་ལྟ་བའི་འདི་དག་དེ་ཤི་ད་ཉགས། ཅ་ལག་ཚང་མ་ད་རེ་ས་ཡོད་ཟེར། འདི་ག་ཆེ་གོ་ལོར་ད་འདི་ཕ་ཤ་དང་ག་ཤ་བའི་སྣུམ་རོ་ཤི་འདུག་ཨ་ཡི་ཙི་ད་གི། ཨོ་ཡ་ད་འགྲོ་ད་ཚར་ར་ང་ཚོ་ཉོ་ཆ། ཨོ་ད་ཚར་སོང་། ཨ་ནི་ངའི་མོལ་དེ་ཡོད་ཆེན་པོ་རེད་ཤག་འདི་ཡ་རོ་ཡལ་མཱར་ཊི་ལབ་དེ་ཡོད་ཆེན་པོ་འདུག་ར། ནང་ལོགས་ལ་ཨ་མ་ནང་ལོགས་འགྲོ་ན་ད་ཆུ་ཚོད་1-2་ད་འགོར་རེད་ཤག་སྐོར་ར་ཡོད་མང་པོ་ཡོད་ན་ད། ཨ་ནི་ད་ང་ཚོ་ཡ་ན་མ་ལོག་འགྲོ་ཡ་ར་ཡ། ཨ་ནི་ཌའི་པར་ཁོ་ཌའི་པར་ཁ་སང་རག་མ་སོང་། ཌའི་པར་འདི་ང་ཨ་ནི་ཌའི་པར་ང་ཨ་ནི་ཌའི་པར་ཉོས། ཨ་ནི་དེ་ཞེ་ཕོ་རོ་རོ་གཅིག་ཉོས་ཤིག་ནས་ཡ། ཟས་རོ་གཅིག་ཉོས་བིས་ཀིཊ་ལང་ཀ་ལ། ནི་འོ་དེ་རེད། ད་ང་ཚོ་འགྲོ་རེད། ཁོ་ར་ཁོ་ར་དེ། ག་རེ་ཉོས་ཁྱོད་ད་རེས། ཀེག་ཉོས་པས། ག་རེ་ཉོས། ཨ་སི་གདོང་པ་ཚང་མ་ད་དུང་རྔུལ་ནག་ཡི་དྲག་པོ་ཆགས་ཤག་ད་ག་བདེ་རོ་ཆེན་པོ། ཨ་ན། ཀོ་ལེ་གལ་में फ्रूट्स लेना है। स्टॉप मारे। ಅದು ಬಂಗಾರ ಹಾಕ್ಬೇಕು ಅಂತ ಇದ್ದಂತೆ. ཀོ་ལེ་གལ་སླེབས་སོང་། ཤིང་ཏོག་ཞིག་ཉོ་དགོས་བསམ་ས། ད་ཤིང་ཏོག་ཉོས་པ། ཤིང་ཏོག་ད་ཡི་ཁོ་ཉལ་བསྡད་ཡོད་ར། ད་ཡར་ལངས་ཏེ་མོ་ཊ་བཀག་ར། ཁོ་ངང་ལག་ཟ་བསྡད་ཡོད་རེད། ཚ་ལུ་མ་དང་ཀུ་ཤུ་ཉོས་ཡིན། ཚ་ལུ་མ་དཔེ་མངར་མོ་ཞེ་པོ་འདུག་ཡ། ཚ་ལུ་མ་ཀི་ལོ་2་ཙམ་ཉོས་ཡིན་པ། ཕ་ཡི་ལ་དེ་ཟ་ཡིན་པ་ཡ། ཉོས་ཚར་བ། དམ་ཉོས་ཀི་ལོ་1་ཉོས་ར། ཟ་ཡིན། ཞེ་པོ་དཔེ་འདུག་མངར་མོ། ཡང་སྐྱར་གཅིག་ཉོས་ཡིན་པ། ཨ་ནི་ཀུ་ཤུ་ཉོས་ཡིན། ཨ་ནི་ཀི་ལ་ཉོས། ངང་ལག་ད་མང་ཆེ་ཉོས་ཡིན། ངང་ལག་ག་ཡི་ག་བྱས་ཡོད་ར། བསྟན་ཆོས་ཡང་ཡག་པོ་ཟ་གི་རེད། ཨ་འདི་ཆུང་ཆུང་ཞིག་དང་ངང་ལག་ཆུང་ཆུང་དེ་ཡོད་དེ་ཟ་བདེ་བོ་དང་ཞིམ་པོ་དཔེ་འདུག་ང་གཉིས་གསུམ་དགོས་ར་འགྲོ་བཤད་བྱ་ཟ་དེམ་ཅིག་ལ་མང་སི་སི་ཉོས་ཤིང་། ཞིམ་པོ་དེ་བསྟན་ཆོས་ཡང་ངང་ལག་ཝེ། ཞིམ་པོ་དེ། ལམ་ཁ་ལ་ཀོ་ཀོ་ནཊ་ཇུས་ཤིག་ཧའི་ད་ང་ཚོ་ནང་སླེབས་ལ་སྐར་མ་45་ཙམ་འདུག་ཨ་ནི་ཀོ་ཀོ་ནཊ་ཇུས་འཐུང་དགོས་བསམ་ས། ཞིམ་མདོག་ཧོ་རོ་རེད། ཡུན་རིང་པོ་རྗེས་ལ། ཨ་ཧ། སླེབས་སོང་། ནང་སླེབས་སོང་། ནང་སླེབས་སོང་། ད་ཁྱི་ལུང་པ་ཧང་སླེབས་སོང་། དེ་ལུ་སི། ལུ་སི་དང་མེག་སི་དང་གཡང་དཀར་དང་། ཨ་མ། ཤོག་བསྟན་ཆོས་ད། དེ་གི་སི་ཨ་མ་ཡ་ཡ་ཡ་ཨ་མ་ཕིའུ། ཡ། བསྟན་ཆོས་ག་རེ་ཟ་ཡི་ཡོད། ཝེ། བསྟན་ཆོས་ག་རེ་ཟ་ཡི་ཡོད། ཁ་ལ་ཧོ། ད་ནང་སླེབས་སོང་། ང་ཚོ་ད་ཁ་ལག་ཟ་བསྡད་ཡོད། ལྟད་མོ་ལྟ་བསྡད་ཡོད་རེད། ཨ་ནི་ཁ་ལག་འབྲས་དང་ལི། བསྟན་ཆོས་ཁ་ལག་ཟ། ཁ་ལག་ཟ། ཞིམ་པོ་དེ་བསྟན་ཆོས། ཡ། ཨ་ལེ། ལེ་ཡག་པོ་རྒྱག་